ཨིན་ད། དེ་ནས་ཀློག་ད་དང་པོ། ད་དང་པོ་དེ་ཀློག་ཤིག་ས་ཀ་བཏགས་སྐ། ཀྱི་གུ་ཀྱེ་ཀྱོ། ས་ག་བཏགས་སྒ། གི་གུ་གེ་གོ། ས་ང་བཏགས་སྔ། ཉི་གུ་ཉེ་ཉོ། ས་ཉ་བཏགས་སྙ། ཉི་གུ་ཉེ་ཉོ། ས་ཏ་བཏགས་སྟ། ཏི་ཏུ་ཏེ་ཏོ། ས་ད་བཏགས་སྡ། དི་དུ་དེ་དོ། ས་ན་བཏགས་སྣ། ནི་ནུ་ནེ་ནོ། ས་པ་བཏགས་སྤ། པི་པུ་པེ་པོ། ས་བ་བཏགས་སྦ། བི་བུ་བེ་བོ། ས་མ་བཏགས་སྨ། མི་མུ་མེ་མོ། ས་ཙ་བཏགས་སྩ། ཙི་ཙུ་ཙེ་ཙོ། ཀ་ཡ་བཏགས་ཀྱ། ཀྱི་ཀྱུ་ཀྱེ་ཀྱོ། ཁ་ཡ་བཏགས་ཁྱ། ཁྱི་ཁྱུ་ཁྱེ་ཁྱོ། ག་ཡ་བཏགས་གྱ། གྱི་གྱུ་གྱེ་གྱོ། པ་ཡ་བཏགས་པྱ། ཙི་ཙུ་ཙེ་ཙོ། ཕ་ཡ་བཏགས་ཕྱ། ཕྱི་ཕྱུ་ཕྱེ་ཕྱོ། བ་ཡ་བཏགས་བྱ། བྱི་བྱུ་བྱེ་བྱོ། མ་ཡ་བཏགས་མྱ། མྱི་མྱུ་མྱེ་མྱོ། ཀ་ཡ་བཏགས་ཀྱ། ཀྱི་ཀྱུ་ཀྱེ་ཀྱོ། ཁ་ཡ་བཏགས་ཁྱ། ཁྱི་ཁྱུ་ཁྱེ་ཁྱོ། ཁ་ཡ་བཏགས་ཁྱ། ཁྱི་ཁྱུ་ཁྱེ་ཁྱོ། ཏ་ཡ་བཏགས་ཏྱ། ཏྱི་ཏྱུ་ཏྱེ་ཏྱོ། ཐ་ཡ་བཏགས་ཐྱ། ཐྱི་ཐྱུ་ཐྱེ་ཐྱོ། ད་ཡ་བཏགས་དྱ། ད་ར་བཏགས་དྲ། ད་ར་བཏགས་དྲ། དྲི་དྲུ་དྲེ་དྲོ། པ་ཡ་བཏགས་པྱ། པྱི་པྱུ་པྱེ་པྱོ། ཕ་ཡ་བཏགས་ཕྱ། ཕྱི་ཕྱུ་ཕྱེ་ཕྱོ། བ་ཡ་བཏགས་བྱ། བྱི་བྱུ་བྱེ་བྱོ། མ་ཡ་བཏགས་སྨ། མ་ཡ་བཏགས་སྨ། མི་མུ་མེ་མོ། ས་ར་བཏགས་སྡ། ས་ར་བཏགས་སྲ། ས་ར་བཏགས་སྲ། སྲི་སྲུ་སྲེ་སྲོ། ཧ་ར་བཏགས་ཧ੍ྲ། ཧི་ཧུ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཧྲི། ཧྲི་ཧྲུ་ཧྲེ་ཧྲོ། ད། ཀ་ལ་བཏགས་ཀླ། ཀླི་ཀླུ་ཀླེ་ཀློ། ག་ལ་བཏགས་གླ། གླི་གླུ་གླེ་གློ། བ་ལ་བཏགས་བླ། བླི་བླུ་བླེ་བློ། ཟ་ལ་བཏགས་ཟླ། ཟླི་ཟླུ་ཟླེ་ཟློ། ར་ལ་བཏགས་རླ། རླི་རླུ་རླེ་རློ། ས་ལ་བཏགས་སླ། སླི་སླུ་སླེ་སློ། ཀ་འོག་ཟུར་ཀྭ། ཁ་འོག་ཟུར་ཁྭ། ག་འོག་ཟུར་གྭ། ཉ་འོག་ཟུར་ཉྭ། ད་འོག་ཟུར་དྭ། ཚ་འོག་ཟུར་ཚྭ། ཞ་འོག་ཟུར་ཞྭ། ཟ་འོག་ཟུར་ཟྭ། ར་འོག་ཟུར་རྭ། ལ་འོག་ཟུར་ལྭ། ཤ་འོག་ཟུར་ཤྭ། ཧ་འོག་ཟུར་ཧྭ། ར་ཀ་བཏགས་རྐ། ཡ་བཏགས་རྐྱ། ཀྱི་ཀྱུ་ཀྱེ་ཀྱོ། ར་ག་བཏགས་རྒ། ཡ་བཏགས་རྒྱ། རྒྱི་རྒྱུ་རྒྱེ་རྒྱོ། ར་མ་བཏགས་རྨ། ཡ་བཏགས་རྨྱ། རྨྱི་རྨྱུ་རྨྱེ་རྨྱོ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཡ་བཏགས་སྐྱ། སྐྱི་སྐྱུ་སྐྱེ་སྐྱོ། ས་ག་བཏགས་སྒ། ཡ་བཏགས་སྒྱ། སྒྱི་སྒྱུ་སྒྱེ་སྒྱོ། ས་པ་བཏགས་སྤ། ཡ་བཏགས་སྤྱ། སྤྱི་སྤྱིའུ་སྤྱེ་སྤྱོ། ས་བ་བཏགས་སྦ། ཡ་བཏགས་སྦྱ། སྦྱི་སྦྱིའུ་སྦྱེ་སྦྱོ། ས་མ་བཏགས་སྨ། ཡ་བཏགས་སྨྱ། སྨྱི་སྨྱུ་སྨྱེ་སྨྱོ། ས་ཀ་བཏགས་སྐ། ཨ་བཏགས་སྐྱ། ཏི་ཏུ་ཏེ་ཏོ། ས་ག་བཏགས་སྒ་ར་བཏགས་སྒྲ། དི་དུ་དེ་དོ། ས་པ་བཏགས་སྤ་ར་བཏགས། ས་པ་བཏགས་སྤ་ར་བཏགས་སྤྲ། སྤྲི་སྤྲུ་སྤྲེ་སྤྲོ། ས་བ་བཏགས་སྦ་ར་བཏགས་སྦྲ། སྦྲི་སྦྲུ་སྦྲེ་སྦྲོ། ས་མ་བཏགས་སྨ་ར་བཏགས་སྨྲ། སྨི་སྨུ་སྨེ་སྨོ། ཡ་ན། ཐུགས་རྗེ་གནང་རྒན་ལགས།